ཇིམ་ཏུ་གུ་རིན་པོ་ཆེ་ནས་དེ་DYSA མོན་གྷོ་ལ། རྒྱལ་ཡུམ་ཆེན་མོའི་དྲན་རྟེན་ཐེངས་30པའི་གི་ད་ལན་གྱི་རྩེད་འགྲན་འདི་ནང་ལ་ཡང་རྩེད་འགྲན་འདི་ཆེས་མཐའ་མའི་གི་རྩེ་མཐུན་དང་ཀོ་ལི་གྷལ་དོན་ལྡན་གླིང་གི་སྐྱེས་པའི་རུ་ཁག་བར་ལ་ཡ་རྩེད་མོ། སྐྱེས་ལགས་བྱས་རྗེས་སྤེན་པ་ཚེ་རིང་རུ་དཔོན་དང་བསྟན་འཛིན་ཐབས་མཁས་ལགས་རུ་དཔོན་གཞོན་པ་གི་སྟངས་འཛིན་འོག་ལ་ཡ་རྩེད་འགྲན་ནང་མཉམ་ཞུགས་གནང་རྗེས་རྒྱལ་ཡུམ་ཆེན་མོའི་གྲོས་ཚོགས་ནང་ལ་ཡ་འཆར་གཞི་དང་ལྡན་པའི་ཐོག་ནས་དམིགས་པའི་ས་ཁོངས་ནང་བླུག་ཡས་ཀྱི་ལས་རིམ་དེ་མ་སོང་ན་ཕང་སྒྲིག་བྱས། ནང་ལོགས་ལ་རྙོག་དྲ་ཆེན་པོ་བཟོས་སོང་། རྐང་པ་བཀྱགས་ནས་ཞུ་དགོས་ཡ་དེ་གནད་འགག་ཤ་ས་སྟེང་ནས་ཞུ་དགོས་ཀྱི་འདུག་ས་སྟེང་ནས། བསྟན་འཛིན་ཆོས་བཟང་ལགས་ཀྱིས་འཕྲོག་ཡས་ཀྱི་ཐོག་ལ་འབད་བརྩོན་བྱས་སོང་། སྤེན་པ་ཚེ་རིང་ལགས་ཀྱིས་ཏོག་ཏོག་སྙིང་རྗེ་པོ་ཞུ་ཅིག་བྱས་རྗེས་རང་གི་ཕྱོགས་ལ་ཡན་གྱི་ཐབས་ཤེས་བྱས་སོང་། དགོས་ཀྱི་གནས་སྟངས་ཀྱི་ཐོག་ལ་དངངས་སྐྲག་དང་ཞེད་སྣང་ཅིག་གི་ཐོག་ནས་སྤོ་ལོ་སྒུག་ནས་བསྡད་ཤག་ཡང་བསྐྱར་སྒོ་ནས་དོན་ལྡན་གླིང་སྟོད་ཁང་དགུ་པ་དཔེ་མི་སྲིད་ཡག་པོ་ཁྲིད་གནང་གི་འདུག་བསྟན་འཛིན་ལགས་རེད། བསྟན་འཛིན་ལགས་ཀྱིས་ཁྲིད་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་མ་སོང་། ར་བའི་རྡོག་ཐིག་ལ་ཡ། སྐྱབས་སྲུང་བས་ཀྱིས་བསྟུན་གྲོས་བྱེད་བཞིན་པར་བཞག་སྐྱབས་སྲུང་བས་ཀྱིས་རང་གི་ཕྱོགས་ལ་ཡ་ཏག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 ་དམིགས་པའི་ས་ཁོངས་ནས་ཤུད་ཏག་ཏག་ཨ་མ་ལྕགས་ཀྱི་ཆུ་ལ་ལྕགས་ཀྱི་ཟུར་ལ་ཁྱེར་སོང་། ཚུར་འགྲོ་ཡིན། བསྟན་འཛིན་ལགས་ཀྱིས་རང་གི་ཕྱོགས་ལ་ཡ་ཏག་ཏག་སྤྲད་བྱས་སྤེན་པ་ཚེ་རིང་ལགས་ཀྱིས་སྤྲད་ནས་སྤེན་པ་ཚེ་རིང་ལགས་ཨ་མ་མ། གོ་ར་བས་ཀྱི་ཕྱག་ནས། རྩེད་འགྲན་པ་གཉིས་ཆ་ད་ལྟའི་གནས་སྐབས་ལ་ཡ་དུས་བཅད་དང་པོ་གི་བར་གསེང་གི་ནང་ལ་ཡ། ལེན་ཚེ་རུ་ཁག་ལ་སྦེ་གུ་ན་བླུག་པའི་གོ་སྐབས་བཟང་པོ། ཝའོ། ཐེངས་འདིའི་རྩེད་འགྲན་གྱི་རྩེད་དཔང་པ། རྩེད་དཔང་པ་གཙོ་བོ་དེ་ཨ་ཅེ། དེ་ནས་ཁོ་རང་གི་ཕྱག་རོགས་དང་པོ་དེ་བི་ཤཱལ་དང་ཕྱག་རོགས་གཉིས་པ་དེ་རོ་ཧིད་རེད། ཨ་ནི་རྩེད་དཔང་པ་བཞི་པ་དེ་རྩེད་ཐང་གི་ཨོ་རེ་བ་ཆེན་པོ་རེ་བ་ཆེན་པོ། ཨོ་ཧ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 ོ། གང་ཤོར་ལེ། ངག་དབང་། ཨོ་ཧོ་ཧོ། མདུན་ཐལ་མདུན་ཐལ། དཀར་རྒྱལ་ལགས། དཀར་རྒྱལ། ཨོ་ཧོ་ཧོ། རེ་བ་ཆེན་པོ་ཞུ། ད་བསྐྱར་དུ་བསྐྱར་དུ། ད་ནི་རེ་བ་ལ་བྲོས་མི་འདུག་ཨོ་ཧོ། ཨོ་རེ་བ་ལ་བྲོས་སོང་། བསྟན་འཛིན། བསྟན་ཆེན་ལགས། ཨོ་ཧོ་ཧོ་རེ་བ་ཆེན་པོ་རེ་བ་བསྐྱར་དུ་རེ་བ་ཆེན་པོ་ཨོ། ཨོ་ཧོ་ཞེ་དྲག་ཚ་པོ་ཞུས་སོང་ཁོ་རང་གིས། དོ་དེ་རེ་བ་ཆེན་པོ། བསྐྱར་དུ་རེ་བ་བསྡད་ཤག་ཨོ། བསྟན་འཛིན་ལག་པ་ལ་བསྟུན་གྲོས་ཅི་ཞིག་མ་བྱ། བསྟན་འཛིན་ལག་པ་ལ་བསྟུན་གྲོས་ཅི་ཞིག་མ་བྱ། ཞེ་དྲག་པོ་བཏང་གནང་སོང་། རེ་བ་ཆེན་པོ་རེ་བ་ཆེན་པོ་རེ་བ་ཆེན་པོ་ཨོ་ཧོ། གོང་དུ་ཞུས་པ་གཞིར་བཟུང་གིས་ད་ལྟའི་དེ་ཆེས་མཐའ་མའི་གི་རྩེད་འགྲན་ཡིན་པ་སོང་ཙང་འདྲ་མཉམ་གྱི་ཐོག་ནས་ཞུ་ས་ཡོད་མ་རེད། ཕྱོགས་རྒྱལ་གཅེས་ཀྱི་མདུན་སྐར་མ་90འདི་ནང་ལོགས་ལ་ཐག་ཆོད་མེད་པ་སོང་ཙང་། སྐར་མ་15་15གི་རྩེད་འགྲན་འདི་ནང་འགྲོ་བཞིན་པ་རེད། འཕར་མའི་གི་དུས་ཚོད་འདི་རེད། ཨོ་ཧོ་ཧོ། རེ་བ་ཆེན་པོ་གཏོང་སྟེ་ཨོ། ཁོ་རང་གི་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱས་སོང་། མོང་གོ་དུས་གོ་ལེ། རེ་བ་ཆེན་པོ་རེ་བ་ཆེན་པོ་རེ་བ་ཆེན་པོ་དུ་རེ་ཆེན་པོ་རེ་བ་ཆེན་པོ་རེ་བ་ཆེན་པོ་ཨ། མོང་གོ་དུས་གོ་ལེ། ཀརྨ་ལྷུན་གྲུབ་ཤེས་རབ། འཕར་མའི་གི་དུས་ཡུན་འདི་སྐར་མ་1་དང་35གི་ནང་ལ་བླུགས་སོང་། འཕར་མའི་གི་དུས་ཡུན་སྐར་མ་1་དང་35གི་ནང་ལ་བླུགས་སོང་། རྣམ་པ་གཟིགས་བཞིན་པ་འདི། ཀོ་ལི་གྷལ་དོན་ལྡན་གླིང་། ཨོ། ཉེན་ཁ་ཆེན་པོ་སླེབས་སོང་། ཉེན་ཁ་ཆེན་པོ་སླེབས་སོང་། ཁ་བ་རག་གི་ནས་ཐེ་ཚོམ་རེད་ཤག་ཡང་བསྐྱར་སྒོ་ནས་མོན་གྷོ་ཁྲིད་བཞིན་པ་རེད་ཤག་མོན་གྷོ་ཁྲིད་བཞིན་པ་བསྟན་འཛིན་ཟླ་བ་ལགས་ཀྱིས། བསྟན་འཛིན་ཟླ་བ་ལགས་ཀྱིས་ཚ་ཐག་ཆོད་ཕྱིན་རྗེས་སྒོ་ང་བཏང་དགོས་ཡས་ཀྱི་གནས་སྟངས་བཟོས་སོང་། ཡང་བསྐྱར་སྒོ་ནས་ཁོ་རང་གི་ཨ་མ་ཡ། བསྟན་འཛིན་ཆོས་བཟང་ལགས་ཀྱིས་ཡང་བསྐྱར་སྒོ་ནས་གཅིག་བླུགས། ཚ་ཐག་ཆོད་ཅིག་ཞུས་སོང་། བསྟན་འཛིན་ཆོས་བཟང་ལགས་ཀྱིས་ཡང་བསྐྱར་ལན་གཉིས་པའི་གི་ཐོག་ལ་ཡང་། སྤོ་ལོ་ཕར་རྒོལ་ནང་ལ་བླུགས་བྱས་དཔེ་མི་སྲིད་ཀྱི་སྐད་གྲགས་བཞག་སོང་། ད་ལྟའི་ཆ་ལ་ཡ། མོན་གྷོ་བསྟན་འཛིན་ཆོས་བཟང་གིས་ད་ལྟ་རང་ཕར་རྒོལ་ནང་ལ་ཡ་གོལ་ཚ་ཐག་ཆོད་བླུགས་བྱས་བསྟན་འཛིན་ཆོས་བཟང་ལ་ནམ་རྒྱུན་ལག་ཆ་རེད་ཤག་བསྟན་འཛིན་ཆོས་བཟང་ལགས་ཕྲུ་གུ་ཆུང་ཆུང་མཉམ་དུ་ལ། ཞེས་འཁྲབ་གནང་གི་ལ་ཡ། སྤོ་ལོ་སྤྲད་རེས་བྱས་སོང་། ཁ་གསབ་ཀྱི་དུས་ཚོད་འདི་རྫོགས་སོང་། དུས་ཚོད་འཕར་མའི་གི་ཁ་གསབ་ཀྱི་དུས་ཚོད་སྐར་མ་2་ཡོད་པ་འདི་རྫོགས་སོང་། ད་ལྟའི་ཆ་ལ་ཡ་མོན་གྷོ་གི་སྐྱེས་པའི་རུ་ཁག་ལ་གོལ་2་དང་དོན་ལྡན་གླིང་གི་སྐྱེས་པའི་རུ་ཁག་ལ་གོལ་ཀླད་ཀོར་བྱས་རྗེས། Executive Member ཀརྨ་ལགས་ཀྱིས། ཐེངས་འདིའི་ཀརྨ་ལགས་ལ་བྱ་དགའ་གསོལ་རས་གནང་རོགས་གནང་། ཀྱི་རྩེད་འགྲན་པ་འདི། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ཀརྨ་ལགས།